བཀྲ་ཤིས་བདེ་ལེགས། ཡ་ཡ་ཊི་བེ་ཊན་བི་ལོག་ད་ཁ་སང་ཚང་མ་ལ་ད་ང་དབུགས་ཡོད་ས་སོང་། གནམ་གཤིས་ཁོ་རང་ཨེ་འདྲའི་གྲང་མོ་ཞིག་རེད། གནམ་གཤིས་འདི་འདྲ་གྲང་མོ་འདུག་ར་མི་ཤི་ས་རེད། འདི་ག་ལ་ང་ཚོ་འདི་ཡོག་སི་ཊི་རིཊ་ལ་སབ་ཝེ་ཡོད་འཛག་འདུག་སྐས་འཛེག་ཡོད་འཛག་འདུག་ཡ། ཨོ་རམ་ཆེ། སྐས་འཛེག་ཁོ་རང་15་20་འཛག་འདུག་ར་མི་ཤི་ས་རེད། ཧུ། ད་ངས་དེ་རིང་བི་ཌི་ཡོ་དེ་ཆུང་ཆུང་ཅིག་བཟོས་ཤོག་བསམ་སོང་། ཨ་ནི། ག་ལ་འོ་བསམ་སོང་ན། ད་ལྟ་ཁྱོད་རང་ཚོ་ལ་ཁ་ཅིག་མ་ངས་ལབ་སོང་ཨ། ང་ད་ལྟ་ལ་ག་རེ་ཅིག་ལས་ཀ་ཅིག་གི་པོ་རོ་སེ་སི་གང་ལ་འགྲོ་འདོད་ཡིན་ལབ་སོང་། འོ་འདི་པོ་རོ་སེ་སི་དེ་དོན་དག་འགྲུབ་སོང་། ཨ་ནི་ད་ལྟ་ག་རེ་ཡིན་མིན་དེ་ང་ད་ལྟ་ང་ལབ་ཀྱི་མེད། ཡིན་ན་ལས་ཀ་དེ་དོན་དག་འགྲུབ་སོང་། 100་ནས་100%་ཀོན་ཕོམ་ཆགས་སོང་། ཨ་ནི། འདི་ཝི་ཀེན་ལ་ངས་ཁྱོད་རང་ཚོ་ལ། འདི་སེ་ཊར་ཌེ་ལ་ངས་ཁྱོད་རང་ཚོ་ལ་ཌི་ཀི་ལེར་བྱེད་དགོས་ར། དེ་ལས་ཀ་དེ་ག་རེ་ཡིན་མིན། ང་ག་རེ་བྱེད་ཀྱི་འདུག་ག་རེ། འོ་དེ་ངས་ཁྱོད་རང་ཚོ་ལ་ལབ་དགོ། སེ་ཊར་ཌེ་ལ་ལབ་དགོ་སེ་ཊར་ཌེ་ལ། འདི་ཝི་ཀེན་ལ་ཨ་ནི་ངས་ཀྱི། ཁྱོད་ཚོ་ལ་ཚང་མ་ཨབ་ཊུ་ཌེཊ་བྱེད་དགོས་ར། ཡིན་ན་ལས་ཀ་དོན་དག་འགྲུབ་སོང་། འོ་འདི་ལབ་དགོས་བསམ་སོང་། དེ་བཞིན་ངས་བི་ཌི་ཡོ་ཆུང་ཆུང་ཞིག་བཟོས་ཤོག་བསམ་སོང་། ད་དེ་ང་དུག་ལོག་ག་འདྲ་གོན་འདུག་དེ་རིང་དེ་ག་ནམ་རྒྱུན་མ་ཕ་ལར་ཅིག་གོན་མེད། དེ་རིང་མ་ཕ་ལར་གོན་ལེན་པ་མང་པོ་རང་གོན་རེད་ཤག་མཇིང་པ་པར་འཁྱག་ར་ཨ་ནི་གློ་རྒྱག་གི་འདུག་ཞྭ་མོ་དེ་གོན་ཡིན་པ། ད་དེ་ལས་ཀ་བྱེད་ལ། དེ་རིང་ངེད་ཀྱི་རོགས་པ་བུ་མོ་དེ་མོ་རང་ཏོག་ཙམ་རྗེས་ལ་ཕྱི་པོ་སླེབས་ཀྱི་ལབ་སོང་། འོ་ཅག་ང་སྔོན་ལ་རྒྱུག་ལབ་སོང་། ང་སྔོན་ལ་སླེབས་ཤག་ཡིན། མོ་ཏོག་ཙམ་ཉལ་ཡིན་ས། མཚན་ལ་དགོང་ཡག་པོ་གཉིད་ཡག་པོ་ཁུག་མ་སོང་ཟེར། འོ་དེ་བྱས་ནས་ཨོ་ཁེ་ལབ་ང་རང་ཐོན་ཤག་ཡིན། ང་རང་མི་ནང་ནས་ཏོག་ཙམ་6་པ་ཙམ་ཐོན་ཡིན་པ་རེད། ཕ་གིར་སླེབས་དང་ཊེན་ཅིག་ཤོར་སོང་ཡིན། དེ་རྗེས་ཊེན་ཅིག་སླེབས་སོང་། དེ་རྗེས་ཡང་ཨེམ་ཊེན་རང་འཇགས་སླེབས་སོང་། ད་དེ་ལ་ལས་ཀ་བྱེད་པ་ད་དེ་ལ་ཕའི་ཀོ་ཕི་ཤོབ་ལ་ཁྱོད་རང་ཚོས་ཧ་གོ་གི་པ་རེད། ཀོ་ཕི་ཤོབ་ལ་འགྲོ་གི་ཡོད། དེ་ཡོད་ཚོ་ད་ཡོད་གང་དེ་ལ། ཊེན་འགྲོ་བ་ཡིན་ན་མེན་ཧེ་ཊན་ག་ཞིག་མེན་ཧེ་ཊན་ག་ཞིག་ཊེན་འགྲོ་གི་ཞིག་དེ་ཡོད་དེ་པར་དེ་བ་དང་དེ་ཡོད་སྐད་ཚོ། ད་ང་ཀོ་ཕི་ཤོབ་ལ་འགྲོ་གི་ཡོད། དེ་རིང་ནི་ཨེ་འདྲའི་གྲང་མོ་རེད་ཤག Oh my gosh, she's like གྲང་མོ་དེ་གྲང་མོ་བྱེད་ར་རླུང་བུ་གི་མི་དེ་སར། Oh my འདི་དགུན་ཁ་དེ་བ་ཧེ་དེ། Oh my དགུན་ཁ་ད་སྤྲེལ་བ་བྱེད་ར་ཤག་ང་ད་མི་འདོད་ག་ཚོད་མོ་ག་ཚོད་ཚ་བོ་ཡོད་ན་ག་ཚོད་ཚ་བོ་ཚ་བོ་ཡོད་ན་རེད། སམ་མར་དང་བེ་སི་རེད་ཤག་ཚ་བོ་ཚ་བོ་ཡོད་ན་བས་ན་དུག་ལོག་དེ་འདྲའི་གོན་དགོས་མ་རེད། ཉི་མ་རིང་པོ་ཨེ་འདྲའི་སྐྱིད་པོ་རེད་ཤག་ཚ་བོ་ཚ་ན་ད་དུག་ཀྲབ་ཀྲབ་གོན་དེ་འགྲོ་ཡ་རེད། ད་དེ་ག་ཅོར། དུག་ལོག་ལེ་ཡར་གང་ལེ་ཡར་ལེ་ཡར་གང་ལེ་ཡར་གོན་ན་བས་ན་གྲང་མོ་རེད་ཤག་ཤེས་སར། ཨེ་འདྲའི་གྲང་མོ་རེད་ཤག་འདི་གྲང་མོ་ཞེ་སྡང་ཀོ་ཕི་ཤོབ་ལ། ངའི་ལས་ཀ་ཟེར་དེ་གང་ལ། འདི་གང་ལ་ཡོད་རེད། ང་དེ་རིང་ཕ་ཀོ་ཕི་ཤོབ་ལ་འགྲོ། ངའི་རོགས་པ་དེ་ཚོ་སླེབས་ཚར་ཀོ་ཕི་ཤོབ་ལ། ཁོ་ཚོ་དེ་མ་རེད། ངའི་རོགས་པ་དེ་ཚོ། ཁོ་ཚོ་མོ་ཊ་བཏང་ནས་སླེབས་ཀྱི་ཡོད་རེད་བ། འོ་དེ་བྱས་ནས་སྔ་མ་སླེབས་ན་པར་ཀིང་རག་གི་མ་རེད། འོ་བྱས་ནས་ཁོ་ཚོ་དཔེ་སྔ་པོ་སླེབས་ཀྱི་ཡོད་རེད། སྔ་པོ་དཔེ་སླེབས་ཀྱི་རེད་ཁོ་ཚོ། པར་ཀིང་བཞག་ཡོད་རེད། སྔ་པོ་མ་སླེབས་ན་རྗེས་ནས་རྗེས་ནས་ཕྱི་པོ་སླེབས་ན་པར་ཀིང་རག་གི་མ་རེད། འོ་བྱས་ནས་ཁོ་ཚོ་དཔེ་སྔ་པོ་སླེབས་ཀྱི་རེད། ཆུ་ཚོད་5་དང་ཕྱེད་ཀ་དེ་བ་དེར་སླེབས་ཚར། ཨ་ནི་ཕ་གི་ད་ལྟ་ང་ཚོ་འགྲོ་སའི་ཅོ་ཀོ་ཕི་ཤོབ་དེ་ལ། འོ་ད་ལ་ཡང་བྷི་རེག་ཕ་སི་ཊི་དེ་ཚང་མ་དཔེ་ཡག་པོ་ཡོད་རེད། ཁོ་ཚོ་ཞོ་རྟག་པར་བྷི་རེག་ཕ་སི་ཊི་ཟ་གི་འདུག་ཨ། འོ་དེ་བྱས་ནས་ཕ་གི་ལ་ཨོབ་ཤན་མང་པོ་རེ་ཡོད་རེད། ག་རེ་ཟ་ན་ཟ་ཡ་ཡོད་རེད། ཡང་རེ་སི་ཊོ་རན་ཊི་གཞན་པ་དེ་ཚོ་ལ་ཡང་ཟ་ཡ་མི་འདུག་ཨ། ཁོ་སན་འགྲོ་དེ་ནས་དང་ཁ་རེད། ཁ་ལོ། གཞན་པ་ཚ་ར་ཚོ་རེད་མི་འདུག་ཨ། འོ་དེ་ནས་མ་རེད། སི་ཊར་བག་སི་ལ་ཡོད་རེད་ར། ཡིན་ནའི་སི་ཊར་བག་སི་ལ་ད་ཞེ་དྲག་སེན་ཌི་ཝིཆ་དེ་ཚོ་ཞིམ་པོ་མི་འདུག་ཕ་གི་ལ་ཚ་པོ་ཚ་པོ་བཟོས་ནས་ཅིག་སེན་ཌི་ཝིཆ་གང་ལ་ཚ་པོ་ཚ་པོ་ཧོན་ཏོ་རའི་ཊི་ཨ་ཝེ་བཟོས་ནས་ཅིག་སི་ཊར་བག་སི་དེ་འདུག་དེ་སི་ཊར་བག་སི། སི་ཊར་བག་སི། ང་རོགས་པ་དེ་ཚོ་ཚོགས་པ་མེད་ན་ང་སི་ཊར་བག་སི་འགྲོ་གི་ཡོད་ར། ང་རོགས་པ་དེ་ཚོ་ཚུར་ལ་ཁོང་ཚོ་ཁ་ཅིག་མ་ཝེ་ཀེ་ཤན་འགྲོ་ཙམ་པ་ལ་ང་སི་ཊར་བག་སི་ལ་འགྲོ་ཡིན་པ། ལག་པ་ན་ལག་པ་ད་འཁྱག་ཨ་ནི་འོ་འདྲ་བོ་ཅིག་རེད། ཚང་མ་ལོ་ལ། དེ་རིང་ཉིན་མོ་འདི་སྤྲོ་བ་ཡོད་རེ་བ་ཡོད། ཡ་ཡ་གི་ད་བི་ཌིའོ་ད་ལ་ཁྱུག་ཙམ་ཞིག་ད་འོང་ད་ངས་བི་ཌིའོ་ཅིག་བླུགས་ཡིན། ཡ་བི་ཌིའོ་ཅིག་བླུགས་ཡིན། ཚང་མ་གི་ཞོགས་ཀས་ཡར་ལྟ་དུས་ཙམ་པ་ལ་མང་ཆེ། སབ་སི་ཀ་རའི་བར་བས་ནས་ཡ་ཡ་མང་པོ་འཕར་ཤག་ར། ཉི་མ་གཉིས་ནང་ལ་ཁོ་རང་ཨེ་འདྲ་མང་པོ་འཕར་ཤག་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལ་ཡིན། ད་ཡ་ཡ་ལ་རྒྱབ་སྐྱོར་གནང་བ་འདི་ལ། ད་དུང་ཡིན་ན་བས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ང་རང་ཡིན་ན་བས་ད་ཐ་ན་བི་ཌིའོ། ད་ལྟ་ངས་ལབ་ས་ངས་ས་ཊར་ཌེ་ལ། ངས་ཁྱོད་རང་ཚོ་ལ། ང་ག་ཅེ་ལས་ཀ་དེ་དོན་དག་ག་རེ་རེད། འོ་དེ་ངས་ཁྱོད་རང་ཚོ་ལ་རི་ཝིལ་བྱེད་འོ་ལབ་ས། འོ་དེ་སི་ཊེ་ཊུན་བྱེད་ལབ་ཡིན་ར། ས་ཊར་ཌེ་ལ་ངས་ཁྱོད་རང་ཚོ་ལ་རི་ཝིལ་བྱེད་ཡ་ཡིན། ས་ཊར་ཌེ་ལ་ངས་ཁྱོད་རང་ཚོ་ལབ་འོ་ར་ང་ག་རེ་ཡིན་མིན་དེ། དུས་དུས་ཙམ་པ་ལ། ཨ་ནི་ས་ཊར་ཌེ་ནི་བྱས་ནས། ས་ཊར་ཌེ་ནི་བྱས་ནས་ཨ་ནི་ཁྱོད་རང་ཚོ་བི་ཌིའོ་མ་འདྲ་བ་མ་འདྲ་བ་ཧ་ལས་ལས་དེ་ལྟ་ཡ་རག་གི་རེད་ད་ཡ། ཡིད་མ་ཆེས་དེ་འདྲ། 13་ཡ་ཡ་དེ། བི་ཌིའོ་ཨེ་འདྲས་རོ་བཟོས་ཤག་དེ་འདྲས་ག་འདྲས་ཡིན་ན་ལ་ཡ་ཅོ། ཨེ་འདྲས་རོ་བཟོས་ཤག་ལ་ཡིན་ད་ཡ་ཁྱོད་ཚོ་གི། ད་ཡ་དེ་སི་ཊེ་ཊུན་བྱེད་རོགས་བྱེད། ངས་ག་ཅེ་ཡ་ཡ་ཊི་བེ་ཊན་བི་ལོག་ལ། སི་ཊེ་ཊུན་བྱེད་རོགས་བྱེད། ཨབ་ཀ་མིང་བི་ཌིའོ། ཨབ་ཀ་མིང་བི་ཌིའོ་ཚང་མ་སར་པ་རའི་ཛི་རེད་ད། Starting from this Saturday. Starting from this Saturday. ཨ་ནི་སི་ཊེ་ཊུན་ར། འོ་དེ་རེད་རེད། ཨ་ནི་ད་ང་ལས་ཀ་བྱེད་ལ་དེ་ཀོ་ཕི་ཤོབ་སླེབས་འདུག་དེ་དེ་ཁྱོད་ཚོ་ཧ་གོ། ངས་རྟག་པར་སྟོན་དེ་རེད། ཚོ་ཧ་གོ་བ་ཡོད་རེད། Brooklyn Bridge་ཡ་གང་དུ། Brooklyn, Brooklyn. Brooklyn Bridge་ཉི་མ་ཤར་མི་འདུག་དེ་རེད། སན་རའིཛ་དེ་ཆུ་ཚོད་7་པ་ཡོད་དེ། སན་རའིཛ་བྱེད་ས་ཡོད་ཟེར། ཕ་གིར་དེ་མཐོང་དང་ཡོད་ཆིབས་ཀྱི་རོ་ཆེ། འོ་འདྲ་པོ་རེད། ཨ་ནི་ང་ཀོ་ཕི་ཤོབ་སླེབས་སོང་། ཚང་མ་ལོ་ལ་ལྕགས་པོ་བྱེད། ངས་ཀྱི་ཐ་ན་འོ་དེ་ཨབ་ཌེཊ་ཆུང་ཆུང་ཅིག་བྱེད་དགོས་བསམ་ཟེར་བ། འོ་དེ་བྱས་ནས་བི་ཌིའོ་བཟོས་ཡིན། ཨ་ནི་ངས་ལབ་ས་ད་ནི་ལབ་ཡོད་ན་བཞིན་ངས་ལབ་ཀྱི་དེ་སར་པ་རའིཛ་དེ་ས་ཊར་ཌེ་ལ་ང་རི་ཝིལ་བྱེད་ཀྱི་ཡིན་ལབ་སོང་ཨ། ཨ་ནི་འོ་འདི་རེད། ས་ཊར་ཌེ་ལ་ངས་རི་ཝིལ་བྱེད་དགོས། ང་ད་ལྟ་བར་དུ་དཀའ་ལས་རྒྱབ་རྒྱབ་རྒྱབ་བྱེད་ཀྱི་དེ་འབྲས་བུ་དེ་ག་རེ་ཡིན་མིན་དེ། འོ་དེ་ངས་ཁྱོད་རང་ཚོ་ལ་ས་ཊར་ཌེ་ལ་ངས་རི་ཝིལ་བྱེད་དགོས་ར། ཨོ་ཁེ། ཨ་ནི་ཚང་མ་ལོ་ལྕགས་པོ་བྱེད། ལྷག་དཀར་བཟང་། ཨ་ནི་bye bye, have a nice day.